ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ད་ལྟ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་དགའ་ལྡན་བྱང་རྩེ་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་དོན་གྲུབ་བཀྲ་ཤིས་ཡིན། ཨ་ནི་ད་རིང་འདི་ལ་ཨ་ནི་ད་ཀོ་རོ་ན་བྷའི་རེ་སི་ཏོག་དབྱིབས་ཀྱི་ན་ཚ་དེ་ང་རང་ཚོ་གཞིས་ཆགས་དང་དགོན་སྡེ་ཁག་ལ་མ་ཁྱབ་པའི་ཆེད་དུ་ཨ་ནི་སྔོན་འགོག་གི་ཚུལ་དུ་ཨ་ནི་ལམ་སྟོན་གྱི་ཚིག་ཁ་ཤས་ཤིག་ཞུས་ན་དྲན་སོང་། ཨ་ནི་གལ་ཆེ་ཤོས་དེ་ཨ་ནི་ད་ལྟ་རང་ཉིད་སོ་སོའི་འཕྲོད་བསྟེན་གནང་ཡ་དེ་རེད་ཤག་ཨ་ནི་ཕྱག་གི་འཕྲོད་བསྟེན་དེ་གནང་ཡ་རེད་ཤག་ཕྱག་དེ་ཡིད་རྩེ་དང་ཆུ་བེད་སྤྱོད་བྱས་རྗེས་ཕྱག་ཡག་པོ་བསིལ་ཡ་དེ། དམིགས་བསལ་གྱི་ད་ཕྱི་ལོགས་ལ་ཕེབས་དུས། ཁྱིམ་གྱི་ཕྱི་ལོགས་ལ་ཕེབས་དུས་ཨ་ནི་ཅིག་ཁྲོམ་ར་ལ་ཕེབས་དུས་སྨན་ཁང་ལ་ཕེབས་དུས་ཨ་ནི་ཅིག་ཡར་མར་འགྲུལ་སྐྱོད་བྱེད་དུས་ཊེ་རེ་ཝལ་གནང་དུས་གལ་སྲིད་ཆུ་དང་ཡིད་རྩེ་འགྲམ་ལ་མེད་ན་ཨ་ནི་ཅིག་སྤྱི་ཡོངས་ཀྱི་ཨ་ནི་ད་ཅིག་སྨན་གྱི་ལག་པ་འཁྲུ་ཡས་ཀྱི་ཆུ་གི་རིགས་ཅིག་ཡོད་རེད་བ། དེ་ཚོ་ཅིག་བེད་སྤྱོད་ཡག་པོ་བྱས་རྗེས་ཨ་ནི་ལག་པ་ལག་མཐིལ་དང་ཨ་ནི་ཅིག་ལག་པའི་མཛུབ་མོ་དང་ཚང་མ་བཀྲུས་རྗེས་ཨ་ནི་སྐམ་ཕྱིས་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཅིག་ལག་པ་དེ་ཨ་ནི་ཅིག་སོ་སོ་ཁ་མིག་སྣ་བུག་ལ་ཅིག་ཡང་སེ་ཡང་སེ་ལག་པ་མ་འཆང་ཡ་དེ་སྔོན་འགོག་གི་བརྒྱུད་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་གཞན་པ་དེ་ཨ་ནི་ཅིག་ཆམ་པ་ཕོག་ཟིན་པའི་ནད་པ་ཅིག་གློ་རྒྱག་ཡ་དང་ཚ་བ་འཕར་ཡ་དང་ཚག་ཚིག་ནས་ཆམ་པ་གི་ནད་པ་གི་ནས་ཨ་ནི་ཅིག་ཐག་རིང་བཞུགས་ཡ་དང་ཨ་ནི་ཉུང་མཐའ་ལ་མི་ཊར་1་ལས་རྒྱང་ཚད་ཐག་རིང་པོ་བཞུགས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་གལ་སྲིད་རང་ཉིད་ལ་ནི་ཆམ་པ་ཕོག་ཡོད་ན་གློ་རྒྱག་པ་ཅིག་ཚ་བ་འཕར་བ་ཅིག་ཆམ་པ་གི་ནད་རྟགས་ཡོད་ན་མི་ཚོགས་དཀྱིལ་མ་ལ་མ་ཕེབས་ཡ་དང་ཤག་ལ་ལྷོད་ལྷོད་ཅིག་བཞུགས་ཡ་དང་ཨ་ནི་གློ་རྒྱག་དུས་ཨ་ནི་ཅིག་ཁ་དང་ཨ་ནི་སྣ་བུག་ཚོ་བཀག་ནས་གློ་སྐྱོན་ཡ་དང་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་ཕེབས་དགོས་ཡ་དང་སྨན་ཁང་ལ་ཕེབས་དགོས་ཡ་ཡོད་ན་ཨ་ནི་ཅིག་ཁ་རས་དེ་བེད་སྤྱོད་ཡག་པོ་བྱས་རྗེས་མར་ཕེབས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ན་ཚ་དེ་ད་ལྟ་གཞིས་ཆགས་དང་ཨ་ནི་ཅིག་དགོན་སྡེ་ཁག་ལ་མ་སླེབས་ཡ་གི་སྔོན་འགོག་གལ་ཆེ་ཤོས་ཅིག་ག་ཆགས་བསྡད་ཀྱི་འདུག་ལབ་ན་ཨ་ནི་ད་ལྟ་ནད་ཡམས་དེ་དར་བཞིན་པའི་ན་ད་ཅིག་ཡུལ་གྲུ་ཁག་ད་ལྟ་སའུཐ་ཀོ་རི་ཡ། རྒྱ་མི། ཨི་ཊ་ལི། འཇར་མ་ནི། ཨ་ནི་སིང་ག་པོར། ཨ་ནི་ཨ་རི་ཡོད་རེད་བ། དེ་ཚོ་ནི་ཨ་ནི་ཅིག་ང་རང་ཚོ་སྦྱིན་བདག་ཨ་ནི་མི་མང་ཨ་ནི་གྲྭ་བཙུན་མང་པོ་ཞིག་ཡོད་རེད། ཨ་ནི་ཁོང་ཚོ་ད་ལྟ་ཕར་སྟོན་ག་ཅིག་གཞིས་ཆགས་དང་དགོན་སྡེ་ཁག་ལ་མ་སླེབས་ཡ་དེ་མ་ཕེབས་ཡ་གི་དེ་རེ་སྐུལ་ཞུ་ཡ་དང་བཀག་སྡོམ་གནང་ཡ་དེ་རེད་ཤག་ཞུ་ཡ་ཡིན། གཞིས་ཆགས་ཁག་དང་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་འདུ་འཛོམས་ཆེན་པོ་དེ་འདྲ་ཡོད་རེད་བ། ཚོགས་འདུ་དང་ཅིག་ཚོགས་དང་སྨོན་ལམ་དང་ཅིག་ཆང་ས་དང་དེ་འདྲ་འདུ་འཛོམས་ཆེན་པོ་དེ་འདྲ་ཅིག་ཡང་སེ་ཡང་སེ་མ་གནང་ཡ་དེ་གི་ན་ཚ་སྔོན་འགོག་ལ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ་ནི་ད་ལྟ་ཅིག་གཞིས་ཆགས་ནང་ལོགས་ལ་བཞུགས་ཡོད་པའི་སེར་སྐྱ་མི་མང་ཚོ་ཨ་ནི་ཕྱི་ལོགས་ལ་ད་ཅིག་ཡུལ་གྲུ་ཁག་ལ་དང་ཨ་ནི་རྒྱ་གར་ནང་ལོགས་ལ་ཅིག་རྒྱལ་ས་ཁག་ལ་ཨ་ནི་ཅིག་གལ་ཆེ་པོ་ཞེ་པོ་ཞིག་མ་ན་མ་གཏོགས་ཅིག་མ་ཕེབས་ཡ་དེ་གལ་ཆེ་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ནད་འབུ་དེའི་ཐོག་ལ་ཚིག་ཁ་ཤས་ཤིག་ཞུས་ན་ནད་འབུ་དེ་ཀོ་རོ་ན་བྷའི་རེ་སི་ཏོག་དབྱིབས་ཀྱི་ན་ཚ་གི་ནད་འབུ་དེ་དེ་འདྲའི་འདྲ་བོ་ཞིག་ཡོད་པ་འདྲ་བོ་ཞིག་རེད་ཤག་ཨ་ནི་ཁོ་རིལ་རིལ་ཅིག་ཅིག་ཨ་ནི་འདི་ག་ལ་ཨ་ནི་ཅིག་ཚེར་མ་འདྲ་བོ་གཟེར་ཁ་འདྲ་བོ་མང་པོ་བཙུགས་རྒྱུ་བྱེད་བྱེད། འདི་འགོས་སྟངས་དེ་ཁ་མིག་སྣ་བུག་གི་བརྒྱུད་ནས་འགོས་ཀྱི་འདུག་ཨ་ནི་ལག་པ་གི་བརྒྱུད་ནས་འགོས་ཀྱི་འདུག་ཨ་ནི་མི་གཅིག་ནད་འབུ་དེ་ཡོད་པའི་མི་གཅིག་གིས་གློ་རྒྱག་ཡ་དང་ཧབ་གཅིག་བསྐྱོན་པ་ཡིན་ན་ཨ་ནི་དེ་གློ་གི་ཟིལ་པ་ལབ་དགོས་རེད། ཌོབ་ལེཊ་དེ་ཨ་ནི་ཅིག་མི་གཞན་དག་དེ་གི་མིག་ཁ་སྣ་བུག་གདོང་པ་ལ་འཁེལ་ན་ཨ་ནི་དེ་གི་བརྒྱུད་ནས་འགོས་བྱས་བྱས་ཨ་ནི་གློ་བ་ལ་དེ་འདྲ་འགྲོ་གི་འདུག་ཨ་ནི་གཞན་པ་དེ་ཨ་ནི་ཅིག་ན་ཚ་ཡོད་པའི་ནད་པ་དེ་གློ་སྐྱོན་པ་བྱས་ཨ་ནི་གློ་གི་ཨ་ནི་ཅིག་ཁ་ལུད་དང་ཨ་ནི་ཅིག་ཟིལ་པ་དེ་འཁོར་ས་དེ་ལ་མི་གཞན་དག་ཅིག་གི་ལག་པ་འཆང་ན་ཨ་ནི་ལག་པ་དེ་ཨ་ནི་ཅིག་ཁ་མིག་ལག་པ་ལ་འཆང་བ་ཡིན་ན་ཨ་ནི་ཁ་གི་མིག་ཨ་ནི་དེ་གི་བརྒྱུད་ལམ་ནས་ཨ་ནི་ཅིག་གློ་བ་ནང་ལ་དེ་འདྲ་ཅིག་འགོས་འགྲོ་གི་འདུག་ཨ་ནི་དེ་ནད་འབུ་དེ་རླུང་གི་བརྒྱུད་ནས་གས་འགོས་ཀྱི་ཡོད་ས་མ་རེད། ཨ་ནི་ཡིན་ན་ཡང་ནང་གུ་ཅུ་དོག་པོ་ཅིག་ནང་ལ་ཁང་པ་དེ་ཚོ་དོག་པོ་ཅིག་ནང་ཨ་ནི་འདུ་འཛོམས་མང་པོ་བྱས་ཨ་ནི་ནད་པ་རེ་ཡོད་ན་ཨ་ནི་ཅིག་གིས་ཡང་ཅིག་ཕར་ཚུར་འགོས་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་ས་རེད་ཞུ་ཡ་ཡིན། ན་ཚ་དེ་ཉེན་ཁ་ཚ་ལོས་ཅིག་ག་ཚོད་ཞིག་རེད་ཞུས་ན་ཨ་ནི་ན་ཚ་དེ་སྤྱིར་བཏང་མང་ཆེ་ཁོ་རང་ཅིག་རང་བཞིན་གྱིས་ཚ་བ་དང་གློ་ཅིག་ཏིས་རྒྱག་བྱས་བྱས་སོ་སོ་ཤག་ལ་ལྷོད་ལྷོད་ཅིག་བཞུགས་ན་མང་ཆེ་དྲག་འགྲོ་གི་འདུག་ཨ་ནི་ཡང་བརྒྱ་ཆ་2་ནས་བརྒྱ་ཆ་4་ལ་རིགས་ལ་ཨ་ནི་ཅིག་སྲོག་ལ་ཉེན་ཁ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་འདི་དམིགས་བསལ་གྱི་ཨ་ནི་ད་ཅིག་མི་ལོ་རྒན་གོག་65། ཨ་ནི་དམིགས་བསལ་གྱི་གཅིན་སྙི་ན་ཚ་དང་ཨ་ནི་ཅིག་ཁྲག་ཤེད་ན་ཚ་དང་སྙིང་གི་ན་ཚ་དང་གློ་བ་གི་ན་ཚ་དང་མཁལ་མ་དང་མཆིན་པ་ནང་དུས་རྒྱུན་དུ་ན་ཚ་རྙིང་པ་ཡོད་པའི་རིགས་ལ་དེ་ཅིག་ན་ཚ་དེ་ལྗིད་ཁོག་ཆེ་དང་ཨ་ནི་ཅིག་ཉེན་ཁ་ཚ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་རུ་བ་ཨ་ནི་རྒྱལ་ཁབ་90་ལྷག་ནང་ལོགས་ལ་ནད་ཡམས་འདི་ཁྱབ་བཞིན་པ་རེད་ཤག་ཨ་ནི་འདས་གྲོངས་ལ་འགྲོ་ཡ་དེ་མི་4000་ལྷག་ཅིག་བྱས། ཨ་ནི་རྒྱ་གར་ལ་ཨ་ནི་མི་40། ཨ་ནི་དམིགས་བསལ་གྱི་ལ་དྭགས་ལ་ད་ལྟ་ན་ཚ་དེ་ནད་འབུ་ཡོད་པ་ནད་པ་གཉིས་འདི་འདྲ་ཞིག་ངོས་འཛིན་བྱུང་ཤག་ན་ཚ་འདི་ལ་ཨ་ནི་སྨན་བཅོས་དང་ཨ་ནི་ཅིག་སྔོན་འགོག་གི་ཁབ་ད་ལྟ་ཕར་སྟོན་ག་གེ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་ན་ཚ་འདིའི་ཆེད་དུ་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་ནི་ད་ལྟ་ གཞིས་ཆགས་ཁག་གི་སྨན་ཁང་དང་ཨ་ནི་དགོན་སྡེ་ཁག་གི་སྨན་ཁང་ལ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ཕྱིས་སུ་དེའི་མཐུན་རྐྱེན་དེ་ཕལ་ཆེར་སྦྱར་ཡ་ཁག་པོ་རེད་ཞུ་ཡ་ཡིན། ཨ་ནི་སོ་སོ་ལ་ཨ་ནི་ཀོ་རོ་ན་བྷའི་རས་ཀྱི་ད་ལྟ་ནད་རྟགས་ཡོད་པ་ཅིག་ཆམ་ཅིག་ཚ་བ་འཕར་བ་དང་ཨ་ནི་གློ་རྒྱབ་པ་དང་ཨ་ནི་ཚག་ཚིག་ན་བ་དང་ཨ་ནི་གཟུགས་པོ་ཆ་ཚང་ན་ཡ་དང་ཨ་ནི་དམིགས་བསལ་གྱི་ད་ལྟ་དར་བཞིན་པའི་ཡུལ་གྲུ་ཁག་ནས་ཕེབས་ཡོད་ན་ཨ་ནི་ཀོ་རོ་ན་བྷའི་རས་ཀྱི་ཆེད་དུ་བརྟག་དཔྱད་ཀྱི་ཆེད་དུ་ཨ་ནི་གཞུང་གི་སྨན་ཁང་ལ་འབྲེལ་བ་བྱེད་དགོས་རེད། ཨ་ནི་འབྲེལ་བ་བྱེད་སྟངས་དེ་ཨ་ནི་ཅིག་སོ་སོ་མ་ཕེབས་པ་བྱས། ཨ་ནི་104། ཁ་པར་104་བཏང་བྱས་བྱས་ཨ་ནི་འབྲེལ་བ་གནང་། ཨ་ནི་ཁོང་ཚོས་ཀྱིས་ཨ་ནི་ཅིག་ཁ་ལུད་བརྟག་དཔྱད་གནང་ཡ་དང་ཆ་ཚང་སྦེང་ལོར་དང་བོམ་བྷེ་དང་ཨ་ནི་ལྡི་ལི་ལ་དེ་འདྲ་བསྐུར་བྱས་བྱས་བརྟག་དཔྱད་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ང་རང་གི་བསམ་ཚུལ་རང་ཡིན། ཨ་ནི་ཅིག་བོད་གཞུང་འཕྲོད་བསྟེན་ལྷན་ཁང་གི་དབུ་ཁྲིད་འོག་ཅིག་གཞིས་ཆགས་ཁག་གི་སྨན་ཁང་ཚོ་འགན་འཕར་མ་ཅིག་ལེན་བྱས་བྱས་ཨ་ནི་ཅིག་མི་མང་ལ་སློབ་གསོ་གནང་ཡ་དང་ཨ་ནི་ཅིག་སྨན་ཁང་དགོན་སྡེ་ཁག་གི་སྨན་ཁང་ཚོ་ལ་ཅིག་ལམ་སྟོན་གནང་ཡ་དང་ཨ་ནི་ཅིག་ལས་བྱེད་ཁག་ལ་ཨ་ནི་ཅིག་སྦྱོང་བརྡར་གནང་ཡ་དང་ཨ་ནི་ཅིག་རྒྱ་གར་གཞུང་གི་སྨན་ཁང་དང་མཉམ་དུ་དང་འབྲེལ་བ་བྱས་བྱས་སྤྱི་ཚོགས་ནང་ལ་མ་སླེབས་ཡ་གི་སྔོན་འགོག་གནང་ཡ་དང་ཨ་ནི་ཅིག་ཕྱིས་སུ་སླེབས་ན་ཨ་ནི་ཅིག་གྲ་སྒྲིག་ཨང་གསར་གནང་བའི་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ཨ་ནི་ཁ་རས་དེའི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་སྙིང་བྲོ་སོང་། ཨ་ནི་ཅིག་ཁ་རས་དེ་མི་མང་ཚང་མ་གིས་གོན་དགོས་ཡ་གལ་ཆགས་ཀྱི་མི་འདུག་ཨ་ནི་ཅིག་སོ་སོ་ལ་རང་ཉིད་ལ་ཨ་ནི་ཆམ་པ་གི་ན་ཚ་གི་ནད་རྟགས་དང་གློ་རྒྱག་གི་ཡོད་ན་ཨ་ནི་ངེས་པར་དུ་མི་ཚོགས་དཀྱིལ་མ་ཕེབས་དུས་ཨ་ནི་ཁ་རས་དེ་གོན་དགོས་ཡ་རེད། ཨ་ནི་ཁ་རས་དེ་གོན་སྟངས་དེ་ཨ་ནི་ཅིག་སྤྱིར་བཏང་དེ་ཁ་རས་དེ་ང་རང་ཚོ་ཕེས་མཱསྐ་ཞུ་གི་རེད། གདོང་རས། ཨ་ནི་ཁ་དང་སྣ་བུག་གཉིས་ཆ་བཀབ་དགོས་ཡ་ཆགས་འདུག་དགོས་ས་རེད། ཨ་ནི་ཅིག་དེ་འདྲས་གོན་བྱས། ཨ་ནི་དེ་སྣ་བུག་དེ་ཡག་པོ་ཞིག་བཀབ། ཨ་ནི་ཁ་དེ་གདོང་པ་ཕྱེད་ཀ་ཙམ་དེ་འདྲས་ཡག་པོ་བཀབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ད་ཅིག་སྔོན་འགོག་གལ་ཆེ་ཤོས་དེ་ཕྱག་བསིལ་ཡ་དེ་རེད་ཤག་ལག་པ་འཁྲུ་ཡ་དེ་ཡི་ཙེ་དང་ཨ་ནི་ཆུ་བེད་སྤྱོད་བྱས་བྱས་ཕྱག་བསིལ་ཡ་དེ་རེད་ཤག་ཨ་ནི་ང་རང་ཚོ་ཨེམ་ཆི་གི་ཁ་རྒྱུན་ལ་ཡོད་རེད། Clean hand saves life. ལག་པ་གཙང་མ་ཡོད་ན་མི་གི་སྲོག་སྐྱབས་ཐུབ་ཀྱི་རེད། ཨ་ནི་ལག་པ་འཁྲུ་སྟངས་དེ་ག་འདྲས་འཁྲུ་བ་རེད་ཞུས་ན། ཨ་ནི་དང་པོ་ཆུ་དེ་དེ་འདྲ་བྱས། ཨ་ནི་ཡི་ཙེ། ལག་མཐིལ་གཉིས་ཆ། དང་པོ་ལག་མཐིལ་གཉིས་ཆ་དེ་འདྲ་བྱས། ཨ་ནི་འདི་བྱས་ལ་ལག་པའི་གི་རྒྱབ། མཛུབ་གུ་གི་དཀྱིལ་མ་བར། ལག་པའི་གི་རྒྱབ་གཉིས་ཆ་གཉིས་པ་དེ། གསུམ་པ་དེ་མཛུབ་གུ་གི་རྩེ་མོ། བཞི་པ་དེ་མཛུབ་གུ་གི་ནང་ལོགས། མཛུབ་གུ་གི་རྩེ་མོ། ལག་པའི་ནང་ལོགས། ལྔ་པ་དེ་མཐེབ་ཆེན། ཨ་ནི་ཆུ་བཤལ་བཏང་ཡ་རེད།